ཤར་རྩེ། ཡ་ཡ། ཤར་རྩེ་གི་བྷི་རེག་ཕ་སི་དཔེ་ཡག་པོ་འདུག་ཡ། 190་རེད་ཤག་གཅིག་ལ་ག་ཚོད་ཟ་ས་རེད་ཤག་ཡ། ཇ་ད་ཐེངས་མ་ག་ཚོད་བཏུང་བཏུང་རེད་ཤག་ད་དེ། ཇ་ཐེངས་མ་ག་ཚོད་བཏུང་བཏུང་རེད་ཤག་ཨ་ནི་དེ་ལ་སབ་ཇི་དེ་ཚོ་ཝ་རའི་ཊི་མང་པོ་འདུག་ཡ། ང་ད་རྒྱུན་རིང་པོ་ཅན་ལེན་པ་ཨ་ནི་འོ་འདི་ད་ལྟ་ཧ་གོ་ས། ཨུ་རི་དོ། བག་ལེབ། བྷི་རེཌ། སང་གི་དེ་ལ་པེན་ཀེག་པ་ནི་བཞག་འདུག་ཡ། ཨ་ལུ་དོ་དེ། ཨ་ལུ་ཆེ། བུ་ཅི། བུ་ཅི་ཡ་ལོག་ར། ཨ་ནི་ཨེ་མ་ཐར་ཚེ། སུ་པན་དང་ཅིས་ད་དེ་འདུག་ར། ཨ་དེ་ནི་དེ་ལ་ར། ཇ་སྣ་གང་ཅི་མ་ཅི་འདུག་འདི་དུ་མངར་མོ། ཨ་ནི་བོད་ཇ། ཨ་ནི་ཇ་དང་ལག་ར། གི་རིན་ཊི་འདུག་ཡ། ད་ང་ཚོ་ད་བྷི་རེག་ཕ་སི་ཟ་ཚར་ཡིན་པ་དེ་ལ། ཨ་ནི་འདིར་ཤ། ཉིན་གུང་ཞོགས་ཀས་ཁ་ལག་ཉིན་གུང་ཁ་ལག་དགོང་དག་ཁ་ལག་ཚང་མ་འདུག་ད། ཞོགས་ཀས་བྷི་རེག་ཕ་སི་དེ་ལ། བཀྲ་ཤིས་བདེ་ལེགས། ག་ཚོད་འདུག་ཡ། མང་པོ་འདུག་ཡ། དེ་ཤ། ཤར་རྩེ། ཤར་རྩེ་ལ་རེད་ཤག་ལ། ཨ་ནི་དཔེ་ཡག་པོ་འདུག་ཡ། ཁ་ལག་ཟ་ས། དེ་ཤ། ད་བར་པེད་ལོག་ར། འདི་འདྲ་རུ་རེད་ཤག་རྒྱ་གར་ལ་ང་ཚོ་ད་པ་ཁ་ལག་ཟ་ག་ཚོ་བར་པེད་དང་འོན་འགྲོ་འདི། 190་ལ་ག་ཚོད་ཟ་ས་རེད་ཤག་ཐེངས་མ་ག་ཚོད་བཏུང་བཏུང་རེད་ཤག་ཨ་ནི་དཔེ་ཡག་པོ་འདུག་ད། ཤར་རྩེ། འདི་ཡང་འདི་རང་Twinkle Handicraft། འདི་པར་དེ་ལ་རང་ལབ་འདུག་ཡ། Twinkle Handicraft། ང་ཚོ་མཛེས་མ་ཅིག་པར་ཤག་ད། བོད་པ་གི་བར་པེ་ཊོལ་པར་ཤག་འདུག་ཨ་ནི་དེ་ནང་ལོགས་འདི་རེད་ཤག་ད། རྒྱག་པ་ཆ་དེ། དེ་རེད་ཤག་ཕྱུ་པ་རེད་དོ། ཕྱུ་པ་པར་ཤག་ཤག་ཕྱུ་པ་གང་ཅི་གང་ཅི་སོང་ཡ་དེ་ཡ། ཨ་ཅག་ཕ་གིའི་སྐྲ་ཤུབས་ད་ད། གོང་ཚད་རེད། ཨ་ལེ་ལེ། རྒྱག་པ་ཟོས་རོགས་ཡང་། དེ། 2300། 2300་ཨ། པད་མ་ཆུ་ཨེ། ཨོ། ད་མོ་ཚད་གཞི་ཧང་མར། ལྟོས་དེ་ཚོ་ར། དེ་ད་ཡོད་ཅིན་ཅི་འདུག་ཁ་སང་བིར་ནས་ཨ་ཅག་ཀུ་སང་ཉོས་ཡ་བྱེད་ས་ར། ཡིན་ནའི་མོ་ལ་ལན་ཏག་ཏག་ཡིན་ནམ་དེ་ལྟོས་ཡོད་ཅི་ཡང་ལུག་ལུག་ཕི་ཊིང་ཡག་པོ་མེད་གི་ཅང་འོ་དེ། ད་ད་ཕྱུ་པ་སྙིང་རྗེ་མོ་དེ་འདྲ་ད་འདུག་ར། ཨ་ནི་ད་མོ་ཚད་གཞི་ཧ་གོ་མ་རེད་སྙིང་རྗེ། ཁ་ཆེ། མ་རེད་ལྟོས་ཡོད་ལུག་ལུག་ཆགས་ཡི་འདུག་ད་བཟོ་ལྟ་ནི། ང་རང་པད་མ་ལ་ད་འདི་ལྟོས་ཆུང་ཆུང་འདུག་ཨ་བུ་ད་ད། འདུག་ཨ། ཁ་སང་འདི་ད་ཕ་གི་འདི་ལྟོས་ཆེན་པོ་བཟོས་འདུག་ཨ་ཁོང་ཚོ་གིས། འདི་ལྟོས་འདི་ད་ད་ཀ་ལར་ད་ད་སྙིང་རྗེ་ལ། ཀ་ལར་འདི་སྙིང་རྗེ་ཤོས་རེད་ཤག་ད། འདི་འགྲིག་ས་རེད་བསམ་བསམ་ཞིག་འདུག་འདི་དེར་ལྟ་རོགས་ཞིག་ད། ང་ཚོའི་སྐད་དེ་ཡང་ཆུང་ཆུང་པོ་ཆགས། འདི་ར། འདི་དེ། འདི་དངོས་གནས་པད་མ་ཏག་ཏག་བྱེད་ས་རེད་ཡ། ལྟོས་ལྟ་རོགས་ང་རང་བུ་མོ། གས་ཁྱིབ་ད། ཆེན་པོ་ལ་ཡོད་དུ་ཞིག་འདུག L L། Size के हिसाब से जाता है। आपका शॉप का नाम क्या है? Twinkle Tibet Handicraft. Wow. Collection ཡག་པོ་ཡག་པོ་འདུག་ཡ་ཁོང་ཚོ། དེ་པད་མ་ལ་ཉོ་དགོས་བསམ་ས། དེ་དེ་ཤོབ་དེ་ལ་ར། ཨ་ནི་དེ་ཅ་ལག་ཡག་པོ་འདུག་ཡ། ཕྱུ་པ་དེ་ཚོ་आप छुपा सब यहीं पर बनाते हैं? हाँ जी, हमारा खुद का टेलरिंग। अच्छा, अच्छा। हाँ, हाँ। དེ་ཨེ་འདྲ་འདུག་དེ་ལ་ག་ཚོད་ལ། मैं खुद नहीं ला। लास्ट प्राइस कितना बताया? इसका कितना बोला? ये मैम 2300। अच्छा। आपको डिस्काउंट में 2100। ཨ་ལེ་2100་ཌིས་ཀའུན་ཊི་གཏོང་། ཀོ་ལི་ཊི་ཡག་པོ་འདུག་ར། ང་ཕྱུ་པ་འདི་ཡག་པོ་མཐོང་སོང་ཡ། བྲང་ཁོག་ཆེན་པོ་མི་འདུག་ཁ་སང་དེ་ངས་ལ་ང་ཡ་བིད་ལ་ཁ་ཤས་ལྟ་ཡི་ར། བྲང་ཁོག་དེ་ཆེན་པོ་རེད་ཤག་ད་དེ་ཏག་ཏག་རེད་ཤག་ཡ། དེ་རེད་ཤག་ད་གོང་བཅག་ད་ལོ། དེ་ཡག་པོ་ཡག་པོ་འདུག་ད། आप लोग ही तकलीफ बनाते हैं। आशा मेरी दुकान भी है। འདི་རེད་ཤག अगर मेरा होगा तो दिवाली ऑफर देगा। Discount, percent discount, 5%. ལ། ཞྭ་མོ། ཞྭ་མོ་སྤྲད་ས་ར་ཁོ་གི། མགོར་མ་ལྟ་ད། ཨ་ཡོ། དེ་ཡང་དེའུ་དེའུ་ཨེ་དྲག་པོ་རོ་ཞིག་ཞྭ་མོ་རེ་ཞིག་སྤུ་སྤུ་སོང་ཨ་རེ་ཞིག་ཨ་དེ། ཞྭ་མོ་དེ་མོ་ལ་ཞྭ་མོ་ལ་ཞྭ་མོ་ལ། བུ་དེ་ལྟ་དེ་ལ། ཝའོ་ལེན་བུ་དེ་ལྟ། ལེན་ལེན། ना मेरा अलग है ये, इसका अलग। 2300। 2000 कितना? मैं टिंकर से बोल रही हूँ, मैं डिस्काउंट अच्छा देती हूँ, सब लोग मेरे पास आना। इसलिए। ད་ཌི་སི་ཀའུན་ཊི་སྒོར་མོ་ག་ཚོད་བཅག་སོང་། སྒོར་མོ་100་བཅག་སོང་། སྒོར་མོ་100་བཅག་སོང་། དེ་ལ་སྒོར་མོ་100་བཅག་སོང་ཡ། དེ་ལ་སྒོར་མོ་100་བཅག་སོང་། ད་ཉོས་ད་ཉོས་དེ་སྙིང་རྗེ་མོ་གཏོང་སོང་ང་། དེ་200་བཅག་སོང་། दीदी और 100 कम कर दो, फिर मेरा ये ले लेगा पक्का। དེ་ད་ང་ཚོ་ག་པར་འགྲོ་ལབ་ན་ནོར་གི་ཧེན་ཌི་ཀྲབ་ཊི། ནོར་གི་ཧེན་ཌི་ཀྲབ་ཊི་ལ་འགྲོ་གི་ཡོད། དེ་ངས་ལ་ཡང་ཕལ་ཆེར་དཀྱིལ་མ་དེ་ལ་ངས་བལྟས་སོང་། འོ་འདི་དང་འདི་གཅིག་པ་རེད་ལ་ཟེར། ཡིན་ན་ཡང་། འདི་ཡང་འདི་ཤ་ནོར་གི་ཧེན་ཌི་ཀྲབ་ཊི་རང་རེད་ཤག་